བརྙན་ཐུང་གཟིགས་མཁན་ཚང་མ་བཀྲ་ཤིས་བདེ་ལེགས། དེ་རིང་ཅོ་ཟླ་བ་དོན་གྲུབ་ལགས་ང་ཚོ་དེ་ཀོ་ལི་གྷལ་ལ་ཐུག་སོང་། ཅོ་ཅོ་མཉམ་དུ་ད་ང་ཚོ་དེ་རིང་དེ་ཟ་ཁང་ཞིག་ལ་འགྲོ་ནི་ར་དེ་སྐད་ཆ་ཞིག་བཤད་པ་བསམ་སོང་། ང་ཚོ་རྒྱབ་ཕྱོགས་ཉེ་འགྲམ་ལ་རེད། རླུང་རྟ་གེ་སི་ཧའུ་སི་ལ་འགྲོ་ཡ་ཡིན། ཀོ་ལི་གྷལ་གྱི་ད་ལྟ་ཨིབ་ནིང་གི་ག་ལ་བ་ད་ས་ཆ་ལ་བ་རེད། ཡུལ་ལྗོངས་ཤིག་གཟིགས་རོགས་བྱེད་དེ་རོ། ཀོ་ལི་གྷལ་ལ་རི་སྐད་གྲགས་ཚ་བོ་མང་པོ་རེད། རི་ཨེམ་ད་ཅིག་རི་མང་པོ་རེད། དེ་རིང་ང་ཚོ་དེ་རླུང་རྟ་མགྲོན་ཁང་ལ་འགྲོ་ཡ་ཡིན། སྤྱིར་བཏང་ངེད་ཀྱི་བརྙན་ཐུང་ངའི་ནང་ལ་རླུང་རྟ་མགྲོན་ཁང་ག་ལ་བརྙན་ཐུང་ཡོད་རེད། དེ་རིང་ཡང་རྒྱུན་རིང་པོ་བྱས་ནས་སླེབས་ཡིན་པ། དམིགས་བསལ་ལོ་གསར་བྱས་ནས་ལ་ངའི་ཅོ་ཅོ་འོ་ལ་ཅོ་ཟླ་བ་དོན་གྲུབ་ལགས། རླུང་རྟ་མགྲོན་ཁང་ནང་ལ་ད་ཡང་སྒོ་ནས་དེ། ཕ་ཡའི་ཚོང་ཁང་ཡིན་ན་ཟ་ཁང་ཡིན་ན་སྒོ་ནས་དེ། ཁང་པ་གཉིས་བརྒྱབ་བསྡད་ཤག་རླུང་རྟ་གི་མགྲོན་ཁང་སླེབས་ཏེ། མགྲོན་ཁང་བྱས་ཟ་ཁང་བྱས་སུ་མིང་པུལ། དེ་འདྲ་བྱས་ཐོག་རྩ་ག་སླེབས་ཏེ་ཡོད། ཊེ་རེ་སི་ག་ལ། ད་དེ་རིང་ཅོ་ཅོ་ང་ཚོ་ཀོ་ལི་གྷལ་སླེབས་ཏེ་ཅོ་ཅོ་མཉམ་དུ་དེ་བཀའ་མོལ་ཞིག་གནང་ན་བསམ་སོང་། དེ་བཤད་ན་བསམ་སོང་། ད་ཀོ་ལི་གྷལ་གྱི་དུས་ཚོད་འདི་ད་ཕྱི་ཟླ་4་པ་ཡོད་དུས་ཚ་བ་ཞེ་པོ་ཞིག་འདུག་ཉིན་གུང་གནམ་གཤིས་ཚང་མ་སྐམ་པོ་སྐམ་པོ་རེད་ཤག་འདི་རེད། ད་ད་ལྟ་དགོང་དག་ཉི་མ་ནུབ་ནས་གནམ་གཤིས་བསིལ་པོ་ཆགས་ཤག་དེ་རིང་ཅོ་ཅོ་དེ་ཀོ་ལི་གྷལ་སླེབས་དུས་ནས་ངེད་ཀྱི་ཁ་ལག་དང་བཀའ་མོལ་ལབ་ར་སྐད་ཆ་བསྡུས་བསྡུས་ཤིག་མཉམ་དུ་བཤད་རོགས་བྱེད་དུ་ལབ་ཡིན་པ། ལབ་ཨ་ནི་ད་ཅོ་ཅོ་ངེད་ཀྱི་གེ་སི་གཉིས་པ་འགྲོ་ཡིན། ང་རང་ཚོ་གི་དེ་internal resources ལབ་ནི་ར། ནང་ལོགས་ཀྱི་ཅིག་གི་ཅིག་ག་ལབ་ད་མི་ཁེ་ལས་པ་ཡོད་ར། འོ་འདི་མཉམ་དུ་ངོ་སྤྲོད་བྱེད་ཀྱི་དེ་རིང་བཀའ་མོལ་ནང་སྐད་ཆ་བཤད་ཀྱི་དེ་རིང་གི་བརྙན་ཐུང་ཞིག་ཅོ་ཅོ་ངོ་སྤྲོད་མདོར་བསྡུས་ཤིག་གནང་རོགས་བྱེད་ལབ་ཞུ་ཡ་ཡིན། ཡ་ད་ངས་དམིགས་བསལ་ད་ངོ་སྤྲོད་ཕ་ཁྱེད་རང་ཚོ་ལ་བཤད་དགོས་ཡ་གལ་ཡོད་མ་རེད། ད་མི་མང་པོ་ཅིག་ཧ་གོ་རེད། ཡང་མང་པོ་ངས་མང་པོ་རེད། ཡིན་ནའི་ད་ངོ་སྤྲོད་ཕར་མདོར་བསྡུས་ཐོག་ཞུ་བ་ཡིན་ན། ང་ཚོ་བོད་ལ་སྐྱེས་པ་རེད། ཡིན་ནའི་ཆུང་དུས་སྐབས་སུ་ཕ་མས་རྒྱ་བལ་སྐྱེས་རྗེས་རྒྱ་གར་ས་ཐོག་ལ་རྒྱ་གར་ལ་ཨ་ནི་སྐྱབས་མགོན་རིན་པོ་ཆེའི་ཐུགས་རྗེ་བཀའ་དྲིན་དང་རྒྱ་གར་གཞུང་གི་དངུལ་གྱི་རྒྱབ་སྐྱོར་དེ་འདྲའི་ཐོག་ནས་ད་བོད་པའི་སློབ་གྲྭ་རིམ་པ་ཕར་འགྲིམས་བྱས། ཨ་ནི་མཐའ་ཤུལ་མ་སུ་རི་སློབ་གྲྭ་དེ་ནས་ཨ་ནི་མཇུག་དེ་ཝཱ་ར་ཎ་སི་མཐོ་རིམ་སློབ་གྲྭ་ཨ་ཅག་ལོ་རིམ་དང་པོའི་ཡིག་རྒྱུགས་ཆ་ཚང་བཅད་བྱས། ད་དེའི་རྗེས་ལ་ནི་ཕར་བསྒྱུར་གྱི་ནང་ཆོས་ཕར་བསྒྱུར་སྟངས་ཀྱི་ཐོག་ལ་ཡ་དེ་ནས་ད་ལས་ཀ་བྱས་པ་རེད། དེ་ནས་ཨོ་སི་ཀྲོ་ལི་ཡ་ལ་ཡ་1987་ཕྱི་ཟླ་2་པའི་ནང་ལ་ཡ་ད་ནི་ཕར་ནང་ཆོས་ཀྱི་གསུང་སྒྱུར་ཡིག་སྒྱུར་དེ་ནས་ནང་ཆོས་འཛིན་གྲྭ་ཁྲིད་ཡ་དེ་འདྲའི་གི་ད་ཡོང་དགོས་འདུག་བཀའ་ཕེབས་བྱས་ཕ་གིར་འགྲོ་བ་རེད། ད་ད་ལྟ་བར་དེ་ནས་དུས་ཚོད་རིང་པོ་ཅིག་ད་ག་རང་ཐོག་ལ་ཡ་ལས་ཀ་བྱས་བསྡད་པ་རེད། འོ་ད་འདི་ངོ་སྤྲོད་མདོར་བསྡུས་བྱས་ལོ། ཅོ་ཅོ་ཕར་ཨོ་སི་ཀྲེ་ལི་ཡ་ལ་ཊ་རན་སི་ལེ་ཊར། ཊ་རན་སི་ལེ་ཊར་གྱི་ཅོ་ཅོ་ད་ལས་ཀ་ཕྱག་ལས་བྱེད་ར། ཅོ་ཅོ་ཅིག་འདི་ཕྱག་ལས་གནང་ཡས་ཅིག་བསམ་བློ་འདྲ་བོ་ད་ཅིག་ག་འདྲས་ཞིག་ནས་བྱུང་ཡོད་ན་ལབ་ནས་སྐད་ཆ་དྲི་བ་བསམ་སོང་། ད་འདི་དཔེ་གནད་འགག་ཆེན་པོ་ཆགས་བསྡད་ཡོད་རེད། ང་ཚོ་འཛིན་གྲྭ་9་པ་མ་སུ་རི་གཏན་འཇགས་སློབ་གྲྭ་ནས་བཅད་བྱས། དེ་ནས་ཨ་ནི་ཝཱ་ར་ཎ་སི་ལ་ཡ་སློབ་མ་གསར་ཞུགས་བྱེད་མཁན་ཡིན་ན་ཨ་ནི་དགའ་བསུ་ཡོད་ཟེར་ཕ་གི་མ་སུ་རི་སློབ་གྲྭ་ལ་གསལ་བསྒྲགས་འབྱོར་སོང་། དེའི་རྗེས་ཀྱི་ནི་ང་ཚོ་དེ་མ་སུ་རི་ནས་ཡང་ཁྱིམ་ཚང་དང་གཏན་འཇགས་སློབ་གྲྭ་བྱས་བྱས་ཕྲུ་གུ་ཕལ་ཆེར་10་ནང་ཡོང་བ་རེད་ཝཱ་ར་ཎ་སི་ལ། ད་ལྟ་1977་སྐད་ཆ་རེད། དེ་ནས་དེ་རྗེས་ཕ་གི་ལ་ཡ་ཝཱ་ར་ཎ་སི་ཕ་གི་ད་ལྟ་ང་སྐད་བཤད་ས་དེ་རྒྱ་གར་ལྷོ་ཕྱོགས་དོན་ལྡན་གླིང་ལ་ཀོ་ལི་གྷལ་བོད་མིའི་གཞིས་སྒར་ནས་ད་རྒྱབ་ལྗོངས་དེ་ཚོ་དཔེ་ག་འདྲས་མཛེས་པོ་འདུག་དཔེ་མི་སྲིད་ད་བོད་པའི་གཞིས་ཆགས་ཁག་དེ་ཚོ་རྒྱ་གར་དང་ཨ་ནི་སྤྱིར་བཏང་འཛམ་བུ་གླིང་ལ་ས་ཆ་མཛེས་སྡུག་དང་ཁོར་ཡུག་གི་གཙང་པ་ད་གཙང་ལོས་དང་དཔེ་མཁའ་རླུང་གཙང་པ། གཙང་མ་བྱས་ཁོར་ཡུག་གཙང་མ། ཨ་ནི་སྒྲ་དང་དེ་འདྲའི་འབག་བཙོག་མེད་པ་དཔེ་མི་སྲིད་ཡིད་དུ་འོང་བའི་གི་གནས་ད་དེ་ལ་ཡ་ཕུན་སུམ་ཚོགས་པ་མང་པོ་ཞིག་ད་དེང་སང་གཞི་ནས་ད་ས་ཆ་ཡག་ཤོས་འདྲ་བོ་ཆགས་བསྡད་པ་ད་རྒྱ་གར་ཙམ་མ་ཡིན་པ་འཛམ་བུ་གླིང་ནང་ལ། འོ་དེ་དང་སྐད་བཤད་པ་ད་ལྟ་ཝཱ་ར་ཎ་སི་ལ་ཡ་ང་ཚོ་སློབ་སྦྱོང་ཆ་ཚང་བྱས་བྱས་ཨ་ནི་82་ལོ་སྐྱབས་མགོན་རིན་པོ་ཆེ་ནས་ཝཱ་ར་ཎ་སི་ལ་ཡ་གཟིགས་སྐོར་གྱི་སྐབས་སུ་ད་ཁྱེད་རང་ཚོ་སློབ་སྦྱོང་བྱས་ཨ་ནི་རྗེས་མ་ནང་ཆོས་ཀྱི་ཨ་ནི་སྐད་སྒྱུར་དང་དེ་འདྲས་ཀྱི་ལས་ཀའི་ཐོག་ལ་འགྲོ་ན་ཡག་པོ་རེད། དེ་དུས་བཀའ་སློབ་ཕེབས་སོང་། མ་འོངས་སྔོན་གཟིགས་ཀྱི་སློབ་གྲྭ་ཐོན་པ་དང་དེ་འདྲས་ཕར་ཡོང་དགོས་འདུག་དེ་བྱས་རྗེས་ད་ད་བར་དུ་དེ་འདྲས་ནང་ཆོས་ཆེད་མངགས་ཀྱི་ནང་ཆོས་དབྱིན་ཇི་ནས་ཕར་བོད་ཡིག་ནས་ཕར་དབྱིན་ཇི་ལ་ཡང་ངག་སྒྱུར་དང་ཡིག་སྒྱུར་གསུང་ཆོས་དང་ཆ་ཚང་བསྒྱུར་དགོས་རེད། ང་རང་ཚོ་བོད་པའི་སྤྱི་ཚོགས་དང་བོད་པའི་གི་ཚོགས་སྡེ་ཁག་དེ་ཚོ་དང་དགོན་སྡེ་ཁག་དེ་ཚོ་གི་རེ་སྐུལ་ཡོང་བ་གཞིར་བཞག་གི་ཡང་ཅིག་ཡིག་ཆ་ད་འདི་ཆོས་ཕྱོགས་ཀྱི་ད་ཡིག་ཆ་དང་། ཕྱག་དཔེ་དང་དེ་འདྲའི་ཡང་དབྱིན་སྐད་དང་གཙོ་བོ་དབྱིན་ཇི་སྐད་ལ་ཡོང་དུས་གཙོ་བོད་ཡིག་ནང་གི་ཕར་བསྒྱུར་དེ་འདྲའི་གི་ཞབས་ཞུ་བྱས་བྱས་ད་ལོ་ནས་སྟོད་དེ་ལ། བོད་སྐད་ཞུས་པ་ནང་བཞིན་སོ་སོ་གནང་བ་རང་ད་ངེད་ཀྱི་ང་རང་གི་བརྙན་ཐུང་འདི་ནང་ལོགས་ལ་ངེད་ཀྱི་སྔོན་ལ་ལབ་པ་ནང་བཞིན་ཁེ་ལས་ཀྱི་མི་སྣ་ངོ་སྤྲོད་ལབ་རེད། གཏམ་བཤད་གནང་ཡ་མི་སྣ་གཉིས་པ་དེ་ཡིན་ར། ཐེངས་མ་གཉིས་པ། ང་རང་གདན་འདྲེན་ཞུས་འདུག་ལ་དཔེ་དགའ་བོ་བྱུང་སོང་། ཨ་ནི་ཅོ་ཅོ་ལབ་པ་ནང་བཞིན་ར། སོ་སོ་མི་གི་སོ་སོ་གི་མཐོང་སྤྲད་ཅིག་ར། ལགས་རེད། འོན་ཏེ་ཨ་ནི་སོ་སོ་མི་ཙམ་སོ་སོ་གི་སྦྱང་ཡས་འོན་ཏེ་གི་བསམ་བློ་ཡིན། ལགས་རེད། ཡ་ཡ་ཨོ་ཁེ། ཨ་ནི་ཅོ་ཅོ་ད་ཁུ་ཆུ་ད་ལྟ་གསོལ་ཇ་སླེབས་སོང་། གསོལ་ཇ་ལ་ཇིན་ཇར་ལེ་མོན་ཊི་ཞིག་བཞེས་རོགས་ཞིག་ལ་ཞུ་ཡ་ཡིན། མཉམ་དུ་ཅོ་ཅོ་ད་ཨོ་སི་ཀྲི་ལི་ཡ་ལ་ཅོ་ཅོ་རྒྱུན་རིང་པོ་བཞུགས་ར། ཅོ་ཅོ་ད་ཅིག་ཕྱག་ལས་རེད། ཡང་ཕ་གི་གི་མི་ཚེ་ལབ་རེད། ལའིཕ་སི་ཊའིལ་ལབ་རེད། དབྱིན་ཇི་གི་དེ་འདྲའི་ཅོ་ཅོ་སོ་སོ་ཉམས་མྱོང་འགྲོ་ག་འདྲའི་འགྲོ་བྱུང་ཡོད་ན། ད་འདིའི་ཐོག་ལ་སྐད་ཆ་མང་པོ་རེད། གང་ཟེར་ཁྱེད་རང་གིས་བཀྲ་ཤིས་ལགས་རྒན་བཀྲ་ཤིས་ལགས་ཁྱེད་རང་གིས་ད་ལྟ་འདི་བཀའ་འདྲི་གནང་ཡ་འབྱོར་བ། ལགས་ལགས། ད་སྤྱིར་བཏང་འགྲོ་བ་རིགས་དམྱལ་བ་ཡི་དྭགས་དུད་འགྲོ་མི་ལྷ་མ་ཡིན་ལྷ་ཟེར་འབྱོར་བ། དེ་ནང་ནས་མིའི་འགྲོ་བ་འདི་ང་རང་ཚོ་ཧིའུ་མན་ཀའིནཌ། དེ་མིའི་འགྲོ་བའི་རིགས་འབྱོར་བ། འདི་ལ་གཅིག་མཚུངས་ཀྱི་ཁོ་ཐུན་མོང་དང་ཀོ་མོན་དེ་ནས་ཊེ་རེཊ་ཟེར་ན་ཁོ་གཤིས་ཀ་དང་གོམས་གཤིས་དང་དེ་འདྲའི་ཐོག་ནས་འདྲ་བའི་ཆ་མང་པོ་རེད། ལགས་ལགས། མི་འདྲ་བའི་ཆ་མང་པོ་རེད། ལགས་ལགས། ཡིན་ནའི་ད་གཞི་རྩའི་སྐྱབས་མགོན་རིན་པོ་ཆེ་ཡང་ནས་ཡང་དུ་ལོ་སྟོང་ཚན་80་ལྷག་རིང་བཀའ་སློབ་གནང་བ་ནང་བཞིན་གྱི་ཅིག་གཞི་རྩའི་གི་ང་རང་ཚོ་མངོན་འདོད་མི་ཨིན་སི་ཊིང་ཊི་ཡོད་ར། ལགས་ལགས། འདི་ཡི་ག་རེ་ཞུས་ཡིན་ན་ཅིག་བདེ་བ་འདོད་པ་དང་སྡུག་བསྔལ་མི་འདོད་པ་མཉམ་པ་བྱས། ལགས་ལགས། ད་འདི་ནུབ་ཕྱོགས་ཡིན་ན་ད་ཤར་ཕྱོགས་པ་ཡིན་ན་ད་ལྷོ་ཕྱོགས་པ་ཡིན་ན་ད་བྱང་ཕྱོགས་པ་ཡིན་ན་ཁོ་མངོན་འདོད་གཅིག་པ་རེད། ལགས་ལགས། ཁོ་ད་ཨེ་སི་པི་རེ་ཤན་ཡོད་ར། ལགས་ལགས། འདིའི་ཐོག་ནས་མི་འདྲ་གལ་མ་ཡིན་ན་ད་ནུབ་ཕྱོགས་ཁོ་རང་གི་སྤྱི་ཚོགས་ནང་ལ་ཡག་ག་ཆ་མང་པོ་རེད། ལགས་ལགས། ཀ་ཡ་ཧ་ད་མཐའ་གཅིག་ཏུ་ཡག་པོ་རེད་ཟེར་འདི་ལབ་ཡ་མེད་རེད། ལགས། ཅག་ཏུ་གོ་ནས་ན་ཅེས་ལགས་ལགས་སོ། ཐུགས་རྗེ་ཆེ། ལགས་སོ། ཐུགས་རྗེ་ཆེ། ལགས་སོ། ཐུགས་རྗེ་ཆེ། ད་ལྟ་དམིགས་བསལ་ཨོ་སི་ཀྲི་ལི་ཡ་ར་ལོ་མང་ལོས་ཤོར་ཞུ། ང་ཕ་གིར་1987་ཕྱི་ཟླ་2་པ་ནང་བསྡད་པ་ད་ད་ལྟ་བར་དུ། ལགས་ལགས་ལགས། ད་འདི་ལས་ཀའི་ངོ་བོ་གཙོ་བོ་དེ་ནང་ཆོས་ངོ་སྤྲོད་བྱས་དང་བསྒྱུར་ཡས་དང་། ལགས་ལགས། ད་དེ་ལ་ཡང་ངག་སྒྱུར་དང་ཡིག་སྒྱུར་དང་གསུང་ཆོས་ཁག་དང་བཅར་འདྲི་ཁག་དང་། ལགས། དེ་ཡང་སྤྱི་ཚོགས་ནང་གི་མི་སྣ་ཆེ་ཁག་དང་དེ་ག་ནང་བཞིན་པའི་གསར་འགོད་གསལ་བསྒྲགས་གཟུགས་མཐོང་རླུང་འཕྲིན་དེ་ཚོ་ད་ང་རང་ཚོའི་སྐྱེ་བོ་དམ་པ་སྔོན་མ་གི་ད་གདན་ས་ཁག་གི་མཁན་ཟུར་རྣམ་པ་ཚོ་ལ་མཁན་པོ་ལས་ཐོག་ལ་སོགས་པའི་ད་དེ་ཚོ་རིམ་བྱོན་གྱི་ད་ཆོས་ཕྱོགས་ཀྱི་མཛད་སྒོ་དེ་ཚོ་ཐོག་ལ་ཞབས་འདེགས་སུ་ད་སར་བིས་དེ་གསུང་སྒྱུར་ངོ་བོ་ཐོག་ནས་དེ་འདྲ་ད་ལོ་འདི་འགྲོ་དེ། ད་ཉེ་ཆར་རང་ད་རྒྱ་གར་ལ་ཟམ་གདོང་རིན་པོ་ཆེ་ལགས་ཀྱིས་གསུང་ཆོས་གསུང་སྒྱུར་གནང་སྐོར་ར་ཆེ་ཆོག་འོ་འདིའི་སྐོར་ལ་ཡང་དེ་ཞིག་གསུང་རོགས་བྱེད་དང་ཆེ་ཆོག་ད་དེ་ཁྱེད་རང་གིས་འདི་འདྲ་ཚུར་འབོད་སྐུལ་གནང་བཀའ་ཕེབས་རེད་མ་གཏོགས་གཞན་འདི་ངས་མང་པོ་མང་པོ་བཤད་ན་ཡག་པོ་མ་རེད། ལགས་ལགས། སྤྱིར་བཏང་གདན་ས་ཁག་གི་ཕྱག་མཛོད་ཁག་རེད། དེ་ཚོ་གི་ཕར་བཀའ་ཕེབས་བྱས་ནས་བཅར་དགོས་རེད། ད་ནི་འདི་རིན་པོ་ཆེ་ལ་ཡང་གསུང་སྒྱུར་དགོས་ཀྱི་ཡོད་མ་རེད། ལགས་ལགས། ཁོང་དཔེ་མི་སྲིད་ད་སྐད་རིགས་དང་ག་རེ་ཐོག་ནས་དཔེ་ད་སངས་རྒྱས་དངོས་སུ་བྱོན་པའི་གི་ད་ཐམས་ཅད་མཁྱེན་པ་གི་དེ་འདྲའི་ང་ཚོ་ཆོས་ཕྱོགས་ནས་བཞག་དགོས་དངོས་སུ་དོན་ཐོག་ལ་ཡིན་ནའི་འདི་གནས་འདི་བ་རེད། ལགས། ཡིན་ནའི་ད་ཅིག་བོད་ཡིག་ནང་ཅིག་གསུང་ཡང་དབྱིན་ཇི་ནང་ཅིག་གསུང་ན་དུས་ཚོད་ཞུ་འགོར་འགོར་ར། ལགས་ལགས། ཨ་ནི་དེ་འདྲའི་དབྱིན་སྐད་ཆོས་ཞུ་བ་དེ་འདྲ་ཡོད་པ་ཡིན་ན། ད་དེང་སང་ད་ཁོ་དྲ་རྒྱ་དང་ཐད་གཏོང་ཉན་མཁན་དང་ཞུ་བ་དེ་འདྲ་མང་པོ་ཡོད་དུས་ཙམ་པ་དེ་འདྲ་གི་ད་དེ་གསུང་ཆོས་ཆེ་ཁག་དེ་ཚོ་ག་ཚོད་ཐུབ་ཐུབ་བཅར་རྗེས་ད་དེ་དུས་མཉམ་པའི་སི་མུལ་ཊེ་ནི་སི་ལི་གཅིག་དུས་མཉམ་པའི་གསུང་སྒྱུར་ཞུ་བ་དང་གསུང་ཆོས་དེ་ཡོངས་རྫོགས་ད་དེ་ལ་ཡང་ད་2014་ནས་གསུང་ཆོས་གནང་ཡ་དབུ་བཙུགས་ནས་ཀྱི་ད་ལྟ་བར་དུ་དེ་ནས་ད་མི་ལོ་12་ལྷག་རིང་དེ་ནས་བཅར་འདུག་པ་རེད། ད་ལྟ་ཡང་གསུང་སྒྱུར་གནང་གི་ཡོད་དེ་ཡང་ཆོས་ཀྱི་ད་ཅིག་སྙིང་དོན་འདྲ་ཅིག་མདོར་བསྡུས་འདྲ་ཅིག་ག་ལ་སོ་སོ་གི་ཡང་སོ་སོ་བསམ་ཚུལ་འདྲ་ཅིག་ཡོད་ན་གསུང་རོགས་བྱེད། ད་སང་གི་གཞོན་སྐྱེས་ཚོ་ལ་ཡང་སྐད་ཆ་མང་པོ་བཤད་ད་ཡོད་མ་རེད། ད་ཕར་བཟང་སྤྱོད་དང་ཨ་ནི་མི་དེ་དྲང་པོ་བྱེད་དགོས་གལ་ཆེན་པོ་ཤོས་རེད། དྲང་པོ་དྲང་བཞག་དེ་ནས་ད་དེང་རབས་ཀྱི་སྤྱི་ཚོགས་ནང་ལ་ཡང་གཞན་ཕན་ཤ་སྟག་བསམ་བློ་བཏང་བ་ཡིན་ན། ཨ་ནི་ནུབ་ཕྱོགས་སྤྱི་ཚོགས་དང་དེང་རབས་ཀྱི་སྤྱི་ཚོགས་ད་རྒྱ་གར་ནང་ལ་གནས་ཀྱི་རྒྱལ་ས་ཆེ་ཁག་ལྡི་ལི་གསར་པ་མུམ་བྷའི་དེ་ཚོ་ནང་ལ་ཡང་དེ་འདྲའི་ཚོང་གི་ཚོགས་པ་ཅིག་ནང་ལས་ཀ་བྱེད་ན་ཀམ་པ་ནི་ཅིག་ནང་ལས་ཀ་བྱེད་ན་རྟག་པར་ཞིག་གཞན་དག་ལ་ཡང་རུ་དང་པོ་སྒྲིག་བཅུག་ཁོང་ཚོ་སྔོན་བཏང་སོ་སོ་མཇུག་དེ་བྱང་ཆུབ་སེམས་དཔའ་ ཅིག་གཞན་ཕན་གྱི་བྱ་བ་འདི་འདྲ་བྱས་བསྡད་ན་ཁོ་མཐའ་སྐྱེལ་ན་དེ་ཚང་མས་ཁོ་རྗེས་སུ་ཡི་རང་བྱས་རྗེས་མ་གུས་བཀུར་ཡོང་གི་རེད། ཡིན་ནའང་སྤྱི་ཡོངས་ཀྱི་ཆ་ནས་དེ་མི་དེ་ལྐུགས་པ་ཨ་ནི་བྱབ་ཆུང་དེ་ནི་ཁོ་ལ་ཡ་ཅིག་གལ་ཤེས་མེད་པ་འགྲོ་དེ་འདྲ་གི་མཐོང་ཆུང་བྱས་བྱས་ཨ་ནི་བརྙས་བཅོས་བྱེད་ཀྱི་རེད། དེ་དྲི་བ་དྲིས་ལན་མང་པོ་རེད། ཇོ་ནང་ལ་ཡ་དེ་གཞན་ལ་ཕན་པ་བྱེད་ཡ་དང་གཞན་ལ་སྙིང་རྗེ་དང་དེ་ཚོ་བྱས་བཏང་ན་ཨ་ནི་རྡོག་རྫིས་བཏང་གི་ཟེར་ཡ་དེ་ཨ་ནི་ག་རེ་བྱ་བ་རེད། འདི་ཁོ་སོ་སོ་གི་ཁོ་ལ་སྟངས་འཛིན་ཟེར་བ། ཁོ་གི་ད་ཅིག་ཚད་དེ་ག་འདྲས་བཞག་དགོས་འདི་ལྟ་བུ་གི་སོ་སོ་གི་ད་ནམ་ཞག་རྒྱུན་དུ་གི་ང་ཚོ་བོད་པའི་ནང་པའི་ཆོས་ནས་གསུངས་པའི་གི་སྲོལ་རྒྱུན་གྱི་ཕ་མེས་ཀྱི་ཐོག་ནས་ཡ་བཟང་སྤྱོད་ཀྱི་བྱེད་སྟངས་སེམས་ཀྱི་འཁྱེར་སོ་ངག་གི་བརྗོད་ཚུལ་ལུས་ཀྱི་ཅིག་ལས་ཀ་ལ་འཇུག་ཚུལ་བྱ་བ་འདི་ག་ཚོད་ཉུང་ཉུང་གི་སོ་སོ་གཅིག་པོ་བསམ་སྟངས་མ་ཡིན་པ་བྱས་གཞན་ལ་ཕན་གང་ཚུགས་ཐུབ་ཐུབ། དེ་ནས་བོད་པའི་གཞོན་སྐྱེས་དང་སློབ་གྲྭ་ཁག་འགྲོ་མཁན་དེ་ཚོ་ལ་ཡ་སྐད་རིགས་དཔེ་གལ་ཆེ་པོ་རེད། ད་དེ་འདྲ་ཀོ་ལི་གྷལ་གཞིས་ཆགས་བཞུགས་མཁན་དེ་ཚོ་ཡིན་ན་བོད་སྐད་དེ་ཨ་ཅང་ཅང་འབྲི་ཡས་དང་བཤད་ཡས་དང་པོ་བྱས། དེའི་སྒང་ལ་ཡ་ནི་རྒྱལ་སྤྱིའི་གི་སྐད་དེ་དབྱིན་ཇི་རེད་བ། དེ་ཡག་པོ་ཞིག་སྦྱང་དགོས། དེའི་ཐོག་ལ་ཡ་ནི་རྒྱ་གར་རྒྱལ་ཡོངས་ང་ཚོ་གནས་ས་ལུང་པ་རྒྱ་གར་ཡིན་དུས་ཧིན་དི་དེ་ཡག་པོ་ཞིག་སྦྱང་དགོས་པ་རེད། ད་འདིའི་སྒང་ལ་ཡ་ནི་ས་གནས་ད་ལྟ་ཀར་ནཱ་ཊ་ཀ་ནི་ཀར་ནཱ་ཊ་ཀ་སྐད་དེ་ག་ཚོད་ཐུབ་ཐུབ་སྦྱང་འོང་ན་དེ་བོད་པའི་སོ་སོ་མི་ཚེ་ལ་ཕན་ཐོགས་རེད། ཡུལ་མི་ནང་ཕར་ཚུར་གཞན་དག་འབྲེལ་བ་བྱེད་དགོས་དུས་ཙམ་པ་ཁོང་ཚོའི་ངོས་ནས་ནས་ཨོ་ད་མི་དེ་ཚོ་ང་ཚོ་གི་སྤྱི་ཚོགས་ལ་ཡང་མཉམ་དུ་འཛུལ་ཡ་དང་ཞབས་འདེགས་བྱེད་ཡ་ཁེ་གཙང་འདྲ་ཡ་བསམ་བློ་རེད་མི་འདུག་པའི་མི་ཚེ་ཁོ་རང་ཚོ་ནས་བློ་བདེ་མོ་ཡོང་ཡ་དེ་འདྲའི་ཁྱད་པར་ད་འདི་འཛམ་བུ་གླིང་ག་བ་ག་ཚོད་འགྲོ་སྟངས་གཅིག་པ་རེད། ལགས་སོ་སོ་ད་ལྟ་སྔོན་མ་ད་ལྟ་ཨོ་སི་ཀྲི་ལི་ཡ་བཞུགས་པའི་སྐབས་སུ་ང་ཚོ་ནང་ལ་ཕེབས་པའི་སྐབས་སུ་ལ་ཅོ་ཅོ་གི་དངོས་གནས་ཅོ་ཅོ་ད་ལྟ་གསུངས་པ་ནང་བཞིན་ཁ་ཏོན་ཚིག་ལ་གནས་ལབ་ཡ་དེ་རེད། འོ་ན་འོ་ད་ཅོ་ཅོ་ང་ལ་ལན་ཀར་ནཱ་ཊ་ཀ་ཡིན་30་days ལ་ཡིན་དུ་ཅོ་ཅོ་གི་དེབ་ནང་དེབ་སྤྲད་མྱོང་ར། ཅོ་ཅོ་ད་ང་འོན་ཏེ་ཅིག་ཅོ་ཅོ་ད་ད་ལྟ་གི་ཅོ་ཅོ་གི་མི་ཚེ་གི་བསམ་བློ་བཏང་སྟངས་དེ་དངོས་གནས་ང་དཔེ་ཁོ་ལ་འོ་ད། བསམ་བློ་བཏང་སྟངས་ད་འདྲ་བོ་འདྲ་བོ་རེད་ཤག་ལབ་ཡ་ཡོད་ར། འོ་ན་ང་རང་ཡང་མོས་མཐུན་ཡོད་ར། ལགས་ཅོ་ཅོ་ངའི་བརྙན་ཐུང་ནང་ལ་སྔོན་ལ་ཁ་སང་ཏིས་ཞིག་ཡོད་རེད། བརྙན་ཐུང་ནང་བཅུག་པ་ཅོ་ཅོ་ཝཱ་ར་ཎ་སིའི་སློབ་ཟུར་འདྲ་དཔེ་དགའ་བོ་གནང་གི་འདུག་ཅོ་ཅོ་གི་ད་ན་འདི་གང་ལ་ཡང་ང་ལ་ཕྱག་དེབ་ཞིག་གནང་སོང་ར་ཏིས་ར། ད་ན་དེ་ཅོ་ཅོ་གི་ག་རེ་ཟམ་གདོང་རིན་པོ་ཆེ་ལགས་ཀྱི་གསུང་ཆོས་གནང་རྒྱུ་གི་ཅོ་གོ་ལོ། ད་ལྟ་སྒོ་རྒྱབ། སྒོ་རྒྱབ་བཀའ་རྒྱ་བྱོན་ར་ལོག་ཌའུན་ཟེར་འདི་སྐབས་གསུང་ཆོས་མི་ཟིན་བྱ་བ་ད་འདི་དཔེ་གལ་ཆེན་པོ་རེད། ལགས་ལགས་སོ། ཨ་ནི་དེབ་དེ་ད་ང་ཡི་ཝཱ་ར་ཎ་སི་སློབ་ཟུར་ཅིག་གི་ར། དེབ་དེ་ང་ལ་ཨེ་འདྲ་ཅིག་སྤྲད་རོགས་བྱེད་ད་ཨེ་འདྲ་འདྲ་བོ་ཅིག་བཏང་ཐུབ་རེད་ཨེ་འདྲ་འདྲ་བོ་ལབ་སོང་ར། ཡང་ཁོ་ཚོ་ང་རང་ལས་ཀ་དང་དེ་འདྲ་གི་དེ་ཅིག་དམིགས་བསལ་བཏང་ཐུབ་མ་སོང་ར། ཁ་ལ་ན་ང་རང་དེ་དམིགས་བསལ་འབྲེལ་བ་བྱེད་ཐུབ་མ་སོང་། ཡིན་ནའི་ཅོ་ཅོ་ལ་དམིགས་བསལ་ར་ག་དུས་སྐབས་སུ་ལ་ཝཱ་ར་ཎ་སི་སློབ་ཟུར་ཚོ་གི་ཅོ་ཅོ་ད་དེ་ཝཱ་ར་ཎ་སི་གི་ཀྲིམ་རེད་འདྲ་ལ་ནི་ང་དྲི་བ་ཆེན་མེ་སེ་ཇི་དྲི་བ་འདྲ་དྲན་གྱི་འདུག་ར། འོན་ཏེ་ཞུས་བཞག་ན་བསམ་སོང་ར། དེང་སང་རྒྱལ་བ་རིན་པོ་ཆེ་གི་དམིགས་བསལ་སྤྱོད་འཇུག་ཀློག་དགོས་རེད། སྤྱོད་འཇུག་ཀློག་དགོས་རེད་ལབ་ནས་འདྲ་གསུང་གི་འདུག་ཨ། ཅོ་ཅོ་གི་ཡང་སྤྱོད་འཇུག་ནང་ལ་བསླབ་བྱ་སྙིང་དོན་འདྲ་ཅོ་ཅོ་གི་ཡང་སོ་སོ་གི་ཅིག་ག་རེ་འདུག་ཅོ་ཅོ་གི་ཅིག་གང་ཁ་ཤས་ལབ་ཐུབ་ན་ཧང་། ད་འདི་རྒན་བཀྲ་ཤིས་ལགས་ཁྱེད་རང་གི་རེད་བ། ད་ལྟ་འདི་སྤྱོད་འཇུག་སྐོར་བཀའ་མོལ་འབྱོར་བ་འདི་གཞུང་ཆེན་པོ་རེད། འདི་ནང་ལ་ཡང་ང་ཚོ་ཆོས་སྐད་བཤད་པ་ན་ཐབས་དང་ཤེས་རབ་གཉིས་ཀ་ཆགས་ཡོད་རེད། ད་ཐབས་ཀྱི་ཤེས་རབ་འདི་ཁོ་ལ་ལེའུ་10་ཡོད་དུས་ཙམ་པ། ལེའུ་ཟེར་ཅེབ་ཊར་ལེའུ་ཅེབ་ཊར་10་ཡོད་རེད། ལེའུ་10། འདི་ནང་ནས་ཤེས་རབ་ལེའུ་འདི་ལེའུ་དགུ་པ་རེད། དེ་ནས་སྨོན་ལམ་འདི་ལེའུ་10་པ་བྱས། ད་ཤེས་རབ་ལེའུ་བར་དུ་གི་ལེའུ་དང་པོ་ནས་བརྒྱད་པ་བར་དུ་ཡོངས་རྫོགས་ཐབས་ཀྱི་ཆ་རེད། ད་བྱང་ཆུབ་སེམས་དཔའི་གི་འགྲོ་དོན་བྱང་ཆུབ་སེམས་དཔའི་སྤྱོད་པ་ལ་འཇུག་པ་ལ་དཔེ་སྤྱོད་འཇུག་སྤྱོད་འཇུག་ཟེར་ད་ཁོ་ཚིག་མདོར་བསྡུས་གསུངས་པ་རེད་མ་གཏོགས་ཕྱག་དཔེ་ཁོ་རང་གི་མཚན་གཞུང་རྒྱ་ཆེན་པོ་རེད། བྱང་ཆུབ་སེམས་དཔའ་འདི་ན་ཆ་ལ་ཡང་མང་པོ་ཤོད་ཅིག་ང་ཚོ་བྱེད་ཐུབ་མ་རེད། རྒྱུན་དུ་ཕན་ཐོགས་ཡ་ང་ཚོ་འདི་སྤྱོད་འཇུག་འདི་ད་ལྟ་བཟོད་པའི་ལེའུ་སྦྱོར་བ་ལེའུ་དྲུག་པ། ད་འདི་དཔེ་མི་སྲིད་པའི་འདི་རེད། ག་ཚོད་རེད། འདི་ན་བཟོད་པ་སྒོམ་སྟངས་ག་འདྲ་འདི་རྒྱས་པོ་ཞུ་རེད། ད་འདི་ངས་ཞུས་ག་འདི་ངས་ད་ག་ཟིག་ད་རྒྱང་བཀའ་ཕེབས་མ་གཏོགས་ག་ཉི་མ་སྐད་བཤད་དེ་མ་རེད། གཞུང་དཔེ་ཆེན་པོ་རེད། ཡིན་ན་ང་ཚོ་ཝཱ་ར་ཎ་སི་སློབ་གྲྭ་ཡོད་དུས་ཙམ་པ་ཤཱ་སྟྲི་ཟེར་བསྟན་བཅོས་འཛིན་གྲྭ་ལེའུ་གཉིས་པ་སྐབས་སུ་སྤྱོད་འཇུག་ཡོངས་རྫོགས་ང་ཚོ་སློབ་ཚན་ནས་འདི་ང་ཚོ་གི་ད་རྒན་དམ་པ་རྒན་བསམ་པ་རྡོ་རྗེ་མཁས་པ་ཆེན་པོ་ཁོང་ཚང་ནས་ཞུས་རེད། དེའི་རྗེས་ལ་སྐྱབས་མགོན་རིན་པོ་ཆེ་ནས་ད་ཁྲིད་ཞུས་རེད། དེ་མ་ཡིན་པའི་ཉེ་ཆར་2019་དེ་ནས་22་ནས་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་དཔལ་ལྡན་རྒྱུད་སྟོད་གྲྭ་ཚང་ནས་ དོན་གཅོད་ཁྲི་ཆེན་པོ་ཞིག་གནང་བ་དེ་ད་ཡོངས་རྫོགས་འདི་ཡོངས་རྫོགས་ད་ལྟ་ཕྱག་དཔེ་དབྱིན་ཇི་ནང་ཕར་བསྒྱུར་དེ་ལ་མཆན་བརྒྱབ། ཉམས་ལེན་ཐོག་ལ་བཀལ་དུས་ཙམ་པ་ད་ལྟ་ཁྱེད་རང་བཀའ་སློབ་གནང་བ་ནང་བཞིན་འདི་ནང་ལ་ང་ཚོ་གི་ག་འདྲས་ད་ཕན་ཐོགས་ཡོང་ཡ་གི་ཅིག་བྱེད་དགོས་རེད་ཟེར། ད་དེ་སྐྱབས་མགོན་རིན་པོ་ཆེ་ཡང་སེ་ཡང་སེ་བཟོད་པའི་ལེའུ་དེ་ཞུ་ལྟ་དགོས་རེད། ང་ཚོ་འདི་ནང་བརྩོན་འགྲུས་བྱེད། Patience། ལམ་སང་ཁོང་ཁྲོ་ཙག་སྒྲ་སྤར་བ་ནང་བཞིན་འབར་ཆོག་ཆོག་མ་ཡིན་པ་བྱས་དེ་བཟོད་པ་སྒོམ་ཡས་དང་འོ་འདི་འདྲས་འདི་གནང་དགོས་ཀྱི། ད་འདི་ནང་ལ་ཐབས་ལམ་མང་པོ་རེད། འདི་ད་ང་ཚོ་འདི་སྐར་མ་གཅིག་གཉིས་འདི་ཚར་ཡ་འདི་འདྲ་མ་རེད། ནི་ཁྱེད་རང་ཚོ་གིས་འདི་ཕྱག་དཔེ་བོད་ཡིག་ནང་འདི་ཡོད་པ་ན་ཡག་པོ་རེད། ད་དབྱིན་ཇི་ནང་ལ་འགྱུར་མང་པོ་ཡོད་རེད། མི་འདྲ་མི་འདྲ་མི་འདྲ་བྱེད་བྱེད་ཁ་ཤས་རྩ་བ་ལ་ཏག་ཏག་བོད་པའི་གི་རྩ་བ་བོད་ཡིག་ཐོག་ཡོད་པའི་རྩ་བ་གཞི་བཞག་འདི་ཡོད་མ་རེད། དེ་ནས་དོན་སྒྱུར་དང་ད་ཁ་ཤས་ཁྱད་མཚར་འདི་འདྲ་མར་བཀོད་རྒྱུ་འདི་འདྲ་དོན་ཚུལ་འདི་ཚོ་བོད་ཡིག་རང་གི་ཐོག་ནས་སོ་སོ་སློབ་གཉེར་གནང་ཐུབ་པ་ཡིན་ན་ཨ་ནི་བཟོད་པའི་ལེའུ་ཐོག་ནས་ད་ཚུལ་ཚུལ་དཔེ་རྒྱས་པོ་རེད། སྐྱེས་རབས་ལེའུ་ཁོ་རང་གི་ལེའུ་བོངས་ཆེ་ཤོས་དེ་ཤེས་རབ་ལེའུ། དེ་ནས་བསམ་གཏན་ལེའུ་དེ་ཞེ་པོ་རྒྱས་པོ་རེད། བསམ་གཏན་ལབ་ན་ག་ལ་བ་ཅིག་བསམ་གཏན་དེ་ད་ལྟ་དྷྱ་ན་སེམས་རྩེ་གཅིག་པ། སེམས་རྩེ་གཅིག་པ་ནི། Meditative concentration དང་། Meditative concentration། ས་མ་དྷི་ལབ་ཀྱི་རེད། ཏིང་ངེ་འཛིན། དེ་ནས་དྷྱ་ན་ལབ་ཀྱི་རེད། འདི་རྒྱས་པོ་ཞེ་པོ་གསུངས་པ་རེད། དེ་ནས་བཟོད་པ་ལེའུ་དཔེ་རྒྱས་པོ་གསུངས་པ་རེད། སྤྱོད་འཇུག་དེ། འོ་འདི་ཁྱེད་རྣམ་པ་ ནང་ལ་སྤྱོད་འཇུག་ལེའུ་ག་ཚོད་རེད་ལབ་པས། 10། 10 ཡོད་རེད། ལེའུ་10། ལེའུ་ཁ་ཤས་ད་ད་ཧ་གོ་སོང་། ད་ལེའུ་ཁ་ཤས་ཤིག་ད་མི་འདི་ཀྱང་འདི་མཁྲེགས་པོ་གང་ཡང་མ་ད་ཁོ་ཁ་ཟས་སྐོར་ལས་ལག་ལེན་དེ། ང་ཅི་ཅི་མ་ཞུ་ཡོད་ཟེར་ཅི་བཤད་དེ་ཡོང་དུ་ཆ་ཚང་འདྲ་ཡ་བ་བྱས། ཁོ་ལ་ཐུག་བྱས་ན་ལམ་སང་འབར་ནས་ཨ་ནི་ཅིག་ང་མུག་ཚོ་རྐྱང་བྱེད་དང་འདི་ཁོ་ཉམས་ལེན་མེད་པ་དང་འདི་འདི་འདི་ཁ་ཟས་འདི་ཉམས་ལེན་ཐོག་སླེབས་རྒྱུ་འདི་སོ་སོ་འདི་བྱས་འདི་ཐ་མ་ ཐ་མ་ཐ་མ། དེ་རིང་གི་ད་ལོ་ཙཱ་བ་ཨ་ནི་ཟླ་བ་དོན་ལགས་དེ་རིང་འདི་ཀོ་ལི་གལ་ཕེབས་བྱས་དེ་རིང་ངེད་ཀྱི་བརྙན་ཐུང་ནང་ལོགས་ལ་ཨ་ནི་བཀའ་སློབ་ལམ་སྟོན་གནང་བ་ལ་ཐུགས་རྗེ་གནང་ཞུ་ཡ་ཡིན། ཕྱི་པོ་ཆགས་འདུག་ན་འུ་ནས་ད་ཡིན་ནའི་གི་ད་ལས་ཀའི་གི་དུས་ཚོད་ལྗིད་པོ་ལ་ཡང་འཕར་མ་ཁོ་ན་དུས་ཚོད་བཏང་བྱས་དེ་འདྲའི་ད་ཐད་གཏོང་དང་ཡང་ཐད་གཏོང་མ་ཡིན་པའི་རིམ་ཅན་གྱི་ཐོག་ནས་དེ་འདྲའི་ག་ཚོད་གནས་ཚུལ་ཁྱབ་སྤེལ་དང་བཅར་འདྲི་ཚོ་སྐུ་ངལ་འཛེམ་མེད་ཐོག་ནས་སྦྱིན་བདག་ཕན་ཐོགས་ཡ་གི་དེ་འདྲ་དགོངས་པ་ཆེ་བཞེས་གནང་བ་འདིའི་ཐོག་ནས་ད་ངས་དཔེ་ག་ཞུ་བ་ཅིག་རྒན་པ་མེད་པ་ཐོག་ནས་འདི་ཁས་ལེན་པ་ཡིན། ད་ངས་སྐད་བཤད་པ་དེ་ཚོ་ལ་ཁྱེད་རང་ཚོ་ཡང་མ་འགྲིག་པ་དེ་འདྲ་བྱུང་ཡོད་ན་དགོངས་དག་བཟོད་གསོལ་ཞུ་ཡ་ཡིན། ནི་རྒན་བཀྲ་ཤིས་ལགས་ཁྱེད་རང་འདི་མུ་མཐུད་ནས་དེ་ཕྱག་ལས་གལ་ཆེན་པོ་དེ་གནང་རོགས་གནང་། ཨ་ནི། ད་དེ་ཀོ་ལི་གལ་རླུང་རྟ་རེ་སི་ཊོ་རེན་ནས་ད་དགོངས་པ་ཞུ་ཡ་ཡིན། དེ་རིང་གི་བརྙན་ཐུང་འདི་གམ་ཟིན། བརྙན་ཐུང་གཟིགས་པ་དང་རྒྱབ་སྐྱོར་གནང་བ་ལ་ཚང་མ་ཐུགས་རྗེ་གནང་།